ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་ངས་ག་རེ་སྐོར་ལ་ཞུ་གི་ཡིན་ཟེར་ཞུས་པ་ཡིན་ན། དགག་ཚིག་མ་དགོས་གི་མིན་ན་མིན་ཞེས་པ་དེ་གི་སྐོར་ལ་ཞུ་གི་ཡིན། དང་པོ་དེ་ག་རེ་ཟེར་ན། མ་དགོས་གི་མིན་ན་མིན་ཞེས་པའི་དགག་ཚིག་དེ་གི་ཕྲད་གྲུབ་ཚུལ་ཞུ་གི་ཡིན། མ་དགོས་གི་མིན་ན་མིན་ཟེར་དེ་ག་བ་ནས་གྲུབ་པ་རེད་ཟེར་ན། མ་ཡིན་ཞེས་པ་དེ་གི་བསྡུས་ཚིག་ཆགས་ཀྱི་ཡོད་རེད། དཔེར་ན་མ་ཡིན་ཞེས་པའི་གི་ཡ་དེ་བསུབ། དགོས་གི་དེ་མ་གི་སྟེང་ལ་སྦྱར། རྗེས་འཇུག་ན་དེ་མ་ལ་སྦྱར་ན་མིན་ཞེས་ཏེ་གྲུབ་པ་རེད། མིན་ཞེས་པའི་གྲུབ་ཚར་བའི་རྗེས་སུ་ག་འདྲས་སེ་བེད་སྤྱོད་གཏང་གི་རེད། ག་འདྲས་སེ་དགག་གི་རེད་ཟེར་ན། སོ་སོ་རང་ཉིད་ངོ་བོ་དེ་འདྲ་ཅིག་མིན་ཟེར་ནས་བཤད་པ་ཡིན་ན། སྨན་པ་མིན་ལྟ་བུ་དེ་སྒང་ནས་ང་ཞུས་ཟིན་པ་ཡིན། དེ་རིང་ག་རེ་ཟེར་ན། བྱ་ཚིག་ལ་དགག་དུས་སྐབས་སུ་ག་འདྲས་སེ་དགག་གི་རེད། བྱ་ཚིག་དེ་མ་འོངས་པ་རེད་པས། ཡང་ན་འདས་པ་ལ་རེད་ཟེར་ཏེ། མ་དགོས་གི་མིན་ན་མིན་གྱི་བྱ་ཚིག་ཕལ་མོ་ཆེ་ག་རེ་རེད། མ་འོངས་པ་ལ་དགག་གི་ཡོད་རེད། ཡིན་ན་ཡང་། དགག་དུས་སྐབས་སུ་ཁ་ཐུག་མི་དྲག་གི་དགག་པ་ནང་བཞིན་མི་ཉན་ལྟ་བུ་མ་ཡིན་པ། བྱ་ཚིག་དང་དགག་ཚིག་གི་དཀྱིལ་མ་ལ་ཡིན་གཅིག་མིན་གཅིག་བྱ་ཚིག་གི་ཚིག་གྲོགས་དགོས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དེ་ཆ་ཚང་ག་རེ་རེད། བྱ་ཚིག་རེད། དེ་ཆ་ཚང་ག་རེ་དགག་ཚིག་ཆགས་ཀྱི་ཡོད་རེད། ཡིན་ན་དེ་གི་ཚིག་གྲོགས་ལ་རིགས་མི་འདྲ་བ་སྡེ་ཚན་བཞི། སྡེ་ཚན་དང་པོ་དེ་ག་རེ་རེད་ཟེར་ན། གི་ཀྱི་ཀྱི་ཡི་ལྔ་པོ་ཆགས་ཀྱི་ཡོད་རེད། གི་ཀྱི་ཀྱི་ཡི་ལྔ་པོ་དེ་གི་ག་འདྲས་སེ་དགག་གི་ཡོད་རེད་ཟེར་ཞུས་པ་ཡིན་ན། གི་ཀྱི་ཀྱི་ཡི་ལྔ་པོ་སྦྱོར་ཚུལ་ན་མ་ར་ལ་གྱི་གཞིར་བཟུང་བྱས་ནས་དཔེ་ཆ་བཞག་པ་ཡིན་ན། གི་ལ་ལྟ་བུ་མཚོན་པ་ཡིན་ན་ཉན་གྱི་མིན། ཀྱི་ལྟ་བུ་ལ་མཚོན་པ་ཡིན་ན་ལབ་ཀྱི་མིན། གི་ལ་མཚོན་པ་ཡིན་ན་གཏོང་གི་མིན། ཡི་ལ་མཚོན་པ་ཡིན་ན་འགྲོ་ཡི་མིན་ཟེར་ནས། དེ་དུས་སྐབས་སུ་གལ་སྲིད་བྱ་ཚིག་གང་ཞིག་ལ་རྗེས་འཇུག་མེད་པ་ཡིན་ན་ཡ་གི་གུ་ཡི་སྦྱར་དགོས་རེད་ཞུ། བྱ་ཚིག་གི་ཚིག་གྲོགས་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཞེས་པ་ན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། རྒྱུ་ཟེར་ནས་འགྲོ་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཉན་རྒྱུ་མིན། ལབ་རྒྱུ་མིན། གཏོང་རྒྱུ་མིན། འགྲོ་རྒྱུ་མིན། རྒྱུ་གི་སྟེང་གི་བྱ་ཚིག་དེ་མ་འོངས་པ་གི་དག་ཆ་བྲི་དགོས་རེད། ཡིན་ན་ད་ལྟ་དག་ཆ་བྲི་མཁན་གང་དུ་ཡོད་རེད། ཨ་ནི་བྱ་ཚིག་གི་ཚིག་གྲོགས་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གསུམ་པ་དང་བཞི་པ་གཉིས་ཁ་སྐད་ཀྱི་ཚིག་གྲོགས་ཆགས་ཀྱི་ཡོད་རེད། དེང་སང་དང་པོ་དེ་ག་རེ་རེད་ཟེར་ན། དམངས་ཁྲོད་ཀྱི་གཞས་དང་ཞབས་བྲོ་དེ་ཚོ་ནང་ལ་མཐོང་དཀོན་པོ་ཡོད་པའི་གི་རིགས། ཚིག་མཛོད་ནང་ལ་ཡང་མཐོང་དཀོན་པའི་གི་རིགས་གཅིག་དེང་སང་ས་ཁྱབ་རྡོ་ཁྱབ་ལ་འགྲོ་བཞིན་པ་གང་ཞིག་ལ། ཨ་ནི་དེ་བཀོལ་སྤྱོད་བྱེད་མཁན་གྱི་མི་ཡང་ཇེ་མང་དུ་ཇེ་མང་འགྲོ་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དག་ཆ་ལ་ངེས་གཏན་ཡོད་མ་རེད། ཡ་ག་ཡག་ཡ་ས་ཡས་ཡ་རྐྱང་དེ་གང་རུང་ཅིག་སྦྱར་ནས་འབྲི་དགོས་ཀྱི་ཡོད་རེད། དཔེ་ཆ་བཞག་ན་ཉན་ཡག་མིན། གཏོང་ཡག་མིན་ལྟ་བུ་རེད། ཡིན་ན་ཡང་དེ་དུས་སྐབས་སུ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཁ་སྐད་དེ་གཞུང་ལུགས་ཀྱི་དབང་དུ་བཤད་པ་ཡིན་ན་རེད། ཁ་སྐད་ཀྱི་དབང་དུ་བཤད་པ་ཡིན་ན་རེད། སོ་སོའི་ལས་ཀ་དེ་བྱེད་དང་མི་བྱེད་སོ་སོ་རང་ཉིད་ཀྱིས་ཐག་ཆོད་ནས། ཨ་ནི་ཕ་རོལ་པོ་ལ་ཐག་བཅད་ནས་བཤད་ཀྱི་ཡོད་རེད། ད་བྱ་ཚིག་གི་ཚིག་གྲོགས་གསུམ་པ་དེ་ག་རེ་རེད་ཟེར་ན། ང་ཚོ་ཚིག་མཛོད་ནང་ལ་མཇལ་དཀོན་པོ་ཡོད་པ། གཞུང་ལུགས་ནང་ལ་མཇལ་དཀོན་པོ་ཡོད་པ། ཡིན་ན་ཡང་ང་ཚོ་དམངས་ཁྲོད་གླུ་དང་ལ་ཡི་གཏམ་དཔེ་དེ་འདྲའི་ནང་ལ་ས་ཁྱབ་རྡོ་ཁྱབ་ཡིན་པའི་ཚིག་གྲོགས་ཤིག་ཆགས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན། ལ་འགྲེང་བུ་ལེ་ཆགས་ཀྱི་ཡོད་རེད། ལ་འགྲེང་བུ་ལེ་དེ་ག་འདྲ་རེད་ཟེར་ན། ཉན་ལེ་མིན། ལབ་ལེ་མིན། གཏོང་ལེ་མིན། འགྲོ་ལེ་མིན་ཟེར་ནས། དེ་དུས་སྐབས་སུ་ལ་ཡིན་གཅིག་མིན་གཅིག་སོ་སོ་གི་སེམས་ནང་ལ་ཕར་ཕྱོགས་པོ་ལ་འགྲོ་གི་མིན་ཟེར་བཤད་ཀྱི་ཡོད་པ་མ་ཚད། སོ་སོ་རང་ཉིད་དེ་རྫིག་པོ་ཡོད་པའི་རྣམ་པ། སྤྲོ་པོ་ཡོད་པའི་རྣམ་པ། ཕ་རོལ་པོ་དེ་ལ་སོ་སོ་གི་ལས་ཀ་དེ་ཁས་ལེན་པ་ཡིན་ན། ཕར་ཕྱོགས་པོ་ལ་ངོ་ཡོད་པ། དོན་ཡོད་པ། གལ་སྲིད་ཁས་མ་ལེན་མ་བསྒྲུབས་པ་ཡིན་ན། ཕར་ཕྱོགས་པོ་དེ་སེམས་པ་ཞུམ་པའི་རྣམ་པ། སྐྱོ་བའི་རྣམ་པ། དེ་འདྲའི་སྟོན་པའི་གི་ཨ་ནི་ཚིག་ཅིག་ལ་དེ་བེད་སྤྱོད་གཏང་གི་ཡོད་རེད། རྩ་བའི་སོ་སོ་ཡུལ་ལུང་སོ་སོ་གི་བེད་སྤྱོད་གཏང་སྟངས་དང་ཚོར་བ་ལེན་སྟངས་ལ་ཕྲ་ལ་ཕྲན་བུ་ཁྱད་པར་ཡོད་ཡོད་པ་བྱས། ཨ་ནི་དེ་རིང་ངས་ག་རེ་ཞུས་པ་ཡིན་ཟེར་ན། དགག་ཚིག་གི་མ་དགོས་གི་མིན་ན་མིན་ཞེས་པའི་ཕྲད་གྲུབ་སྟངས། དེ་གི་བྱ་ཚིག་ལ་དགག་དུས་མ་འོངས་པ་ལ་ག་འདྲ་དགག་གི་ཡོད་མེད་དང་། ཚིག་གྲོགས་སྡེ་ཚན་བཞི་ཞུས་ཟིན་པ་ཡིན། ལྷན་རྒྱས་ལ་ཕན་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།